སངས་རྒྱས་བསྟན་པ་དར་བའི་གསོལ་བ་འདེབས། ཡོངས་ལ་ཤེས་པའི་འགྲོ་ལ་བདེ་སྐྱིད་འབྱུང་བའི་སྨོན་ལམ་འདེབས། དགའ་བྱུང་ལ་དང་སྐྱིད་བྱུང་ལ་དང་ཨེ་མ་ཧོ། ཡོངས་ལ་ཤེས་པའི་ཆོས་ཀྱི་འཁོར་ལོ་བསྐོར་བའི་རྟེན་འབྲེལ་ལོ། རི་བཟང་ཡར་ལ་རི་བཟང་པོ་ལ་མེ་ཏོག་བཞད་བྱུང་ལོ། དགའ་སྐྱིད་འཛོམས་པའི་རྟེན་འབྲེལ། རི་བཟང་ཡར་ལ་རི་བཟང་། རི་བཟང་ཡར་ལ་རི་བཟང་ལ་བཞག་ཁོ་ཡོད་བཀྲ་བྱུང་ལོ། ཁྲ་ལ་ཤིས་པའི་རྟེན་འབྲེལ། རི་བཟང་ཡར་ལ་རི་བཟང་། ཕོ་ཡི་ནང་ནང་ལ་ཆུང་སྲི་ཡོད། ཕོ་ཡི་ནང་ཆང་ལ་ཞིམ་པོ་ལོ། ཕྱི་ལ་ན་ཚ་མེད་པའི་གསོལ་བ་འདེབས། ཡོངས་ལ་ཤེས་པའི་ནང་ལ་གསུང་དོན་འགྲུབ་པའི་སྨོན་ལམ་འདེབས། དགའ་བྱུང་ལ་དང་སྐྱིད་བྱུང་ལ་དང་ཨེ་མ་ཧོ། ཡོངས་ལ་ཤེས་པའི་མི་ལ་བར་ཆད་མེད་པའི་རྟེན་འབྲེལ་ལོ། ཁྲི་ཆེན་རྡོ་རྗེ་འཆང་མཆོག་མ་ཧཱ་བོ་དྷི་ཡི་དྲུང་ཆེ་སྣང་ས་ནོར་བུ་མཆོག་བཙུན་མའི་ལས་བྱེད་ལས་དོན་པ། དཔལ་ལྡན་ཤེས་རིག་དྲུང་ཆེ་མཆོག་ནས་ཨ་ནི་དགེ་བཤེས་ལགས་ཚོགས་ཆེན་འགོ་ཁུངས་ལ་ཨ་ནི་ཐུགས་རྗེ་བཀའ་མ་བཀའ་སློབ་ཟབ་རྒྱས་གནང་བ་ལ་ཐུགས་རྗེ་ཆེ་ཟེར་ཞུ་རྒྱུ་དང་། ཨ་ནི་མཛད་རིམ་དགུ་པ་སྐུ་མགྲོན་གཙོ་བོ་ཁོ་རེ་བསྟན་པའི་གཙུག་རྒྱན་དཔལ་ས་སྐྱ་གོང་མ་ཁྲི་ཆེན་མཆོག་ནས་ལམ་སྟོན་བཀའ་སློབ་བཀའ་དྲིན་ཆེ་རྒྱུ། ལྷར་བཅས་སྲིད་ཞིའི་གཙུག་རྒྱན། གངས་ལྗོངས་བསྟན་འགྲོ་ཡོངས་ཀྱི་མགོན་སྐྱབས་དཔུང་གཉེན་མཚུངས་ཟླ་མ་མཆིས་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ཞབས་ཀྱི་པདྨོར་སྒོ་གསུམ་གུས་ཕྱག་སྔོན་དུ་འགྲོ་བའི་སྒོ་ནས། ད་རིང་འདིར་ཕེབས་པའི་སྐུ་མགྲོན་རྣམ་པ་དང་། དགེ་བཤེས་མ་རྣམ་པ། དགེ་རྒན་རྣམ་པ། ལས་བྱེད་རྣམ་པ། ཨ་ནི་སློབ་གཉེར་བ་བྱིངས་དུ་བྱས་ཚང་མ་ལོག་ལ་ཞུ་ཡག་ལ། ད་རེས་འདིར་བསླབ་པ་མཐར་སོན་གྱི་མཛད་སྒོ་དང་ཆབས་ཅིག་དགེ་བཤེས་མའི་ཕྱག་འཁྱེར་གནང་ཡག་གི་དེ་འདྲའི་གི་མཛད་སྒོ་འདིའི་ཐོག་ལ་ཡང་ང་རང་ཡང་ཅུང་ཟད་བཅར་ཐུབ་པ་དེ་ཞེ་དྲག་དགའ་པོ་བྱུང་། ཨ་ནི་ཚང་མ་ལོག་ལ་ཡང་སྙིང་ནས་མཛའ་ཞིང་བརྩེ་བའི་འཚམས་འདྲི་དང་འབྲེལ་བའི་ཐོག་ནས་བཀྲ་ཤིས་བདེ་ལེགས་ཡོད་ཞེས་ཞུ་ཡག་ཡིན། ཨ་ནི་ཚང་མ་ལོག་མཁྱེན་གསལ་ལྟར་དུ་ང་རང་ཚོའི་ཕན་བདེ་འབྱུང་བའི་གནས་གཅིག་པུ་བསྟན་པ་ཡུན་རིང་གནས་པ་དང་ཞེས་གསུངས་པ་ནང་བཞིན། འགྲོ་བ་ལྷ་དང་བཅས་པའི་ཕན་བདེ་མ་ལུས་པའི་འབྱུང་གནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཡིན་པ་རེད། དེ་ང་རང་ཚོ་ནང་པ་ཡིན་པའི་རྒྱུ་མཚན་དང་བོད་པ་ཡིན་པའི་རྒྱུ་མཚན་དང་དེ་འདྲས་ཀྱི་ཐོག་ནས་སོ་སོའི་ཞེན་ཁོག་གི་ཐོག་ནས་བྱས་པ་མ་ཡིན་པ། དངོས་ཡོད་གནས་ཚུལ་གྱི་ཐོག་ལ་ཨ་ནི་སངས་རྒྱས་ཀྱི་བསྟན་པ་ཟེར་ཡག་དེ་དངོས་གནས་དྲང་གནས་འགྲོ་བ་ལྷ་དང་བཅས་པ་ཚང་མ་ལོག་གི་ཕན་བདེ་མ་ལུས་པའི་འབྱུང་བའི་གཞི་སྒོ་གཅིག་པུ་ཡིན་པ་རེད། དེ་ཡང་ཡིན་ནི་ད་ག་སེ་ བྱས་པ་མ་ཡིན་པར་སོ་སོའི་ཉམས་མྱོང་གི་ཐོག་ནས། ཆོས་ཀྱི་བསླབ་བྱའི་ཐོག་ནས་གང་ཡིན་ཟེར་ན་ཕྱི་དངོས་པོའི་ད་འགྲོ་བ་མིས་མཚོན་པའི་སེམས་ཅན་དུ་གཏོགས་ཚད་ཚང་མ་ལོ་སྡུག་བསྔལ་མི་འདོད་མཁན་དང་བདེ་སྐྱིད་འདོད་མཁན་ཤ་སྟག་ཡིན་པ་རེད། ཨ་ནི་བདེ་སྐྱིད་ཀྱི་ཆེད་དུ་དཀའ་ལས་རྒྱག་གི་ཡོད་རེད། སྡུག་བསྔལ་ཞི་ཡག་གི་ཆེད་དུ་དཀའ་ལས་རྒྱག་གི་ཡོད་རེད། མི་ཚང་མ་ལོ་འགྲོ་ས་དུ་མ་སོང་ཕྱོགས་གཅིག་ལ་ཕྱིན་བྱས་དཀའ་ལས་རྒྱག་གི་ཡོད་རེད། དེ་ཡིན་ན་ཡང་ཕྱི་དངོས་པོའི་ཡར་རྒྱས་ག་ཚད་ཕྱིན་པ་ཡིན་ན་ཡང་དེ་གི་ནང་སེམས་ཀྱི་ཞི་བདེ་དངོས་གནས་དེ་བདེ་སྐྱིད་དངོས་གནས་དེ་ཐོབ་ཐུབ་ཀྱི་མེད་པ་དེ་ད་གསལ་པོ་ཞེ་པོ་ཅིག་ཡིན་པ་རེད། ཕྱི་དངོས་པོ་ཡར་རྒྱས་ཕྱིན་པ་གཅིག་པོ་གི་བདེ་སྐྱིད་ཐོབ་ཀྱི་ཡོད་པ་ཡིན་ན་ད་ལྟ་ཅིག་ནུབ་ཕྱོགས་ཀྱི་རྒྱལ་ཁབ་ཡར་རྒྱས་ཕྱིན་པའི་རྒྱལ་ཁབ་ཚོའི་ནང་ལ་སྐྱིད་པོ་ཞེ་པོ་ཅིག་ཡོང་དགོས་ཡ་ཅིག་ཡོད་རེད་དེ་དེ་ཡོད་མ་རེད། ཡར་རྒྱས་ཕྱིན་པའི་ལུང་པ་ཚོའི་ནང་ལ་ཡང་ཕྱིའི་ཅིག་མཐུན་རྐྱེན་ཡག་པོ་ཡོད་པ་ཡིན་ན་ནང་སེམས་ཀྱི་དཀའ་སྡུག་ཡར་རྒྱས་མ་ཕྱིན་པའི་ལུང་པ་ཚོ་ལས་སྡུག་ག་མེད་ན་ཡང་ཡག་ག་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་ནང་སེམས་ཀྱི་བདེ་སྐྱིད་མེད་ན་ཕྱི་དངོས་པོའི་ཡར་རྒྱས་ག་འདྲ་ཞིག་མཐུན་རྐྱེན་ཕུན་སུམ་ཚོགས་པ་ག་འདྲ་ཞིག་ཡོད་པ་ཡིན་ན་ཡང་། དེ་དངོས་གནས་དྲང་གནས་ཀྱི་བདེ་སྐྱིད་ཡོང་ཐུབ་ཀྱི་མེད་པ་དེ་གསལ་པོ་ཞེ་པོ་རེད། བྱས་ཙང་ནང་སེམས་ཀྱི་བདེ་སྐྱིད་དངོས་གནས་ཡོང་བར་བྱེད་པ་ལ་ཆོས་ཀྱི་བསླབ་བྱའི་ཐོག་ནས་སེམས་ལ་ཡང་འགྱུར་བ་བཏང་ཅིག་གང་ལྟར་ང་རང་ཚོའི་རང་རྒྱུད་ཀྱི་ཉོན་མོངས་པ་དེ་མར་ཇེ་ཆུང་བཏང་། ཉོན་མོངས་པ་དེ་ཇི་ཙམ་ཇེ་ཆུང་རུ་ཕྱིན་པ་ཡིན་ན་དེ་ཙམ་གྱིས་ཞི་བདེ་དང་བདེ་སྐྱིད་དེ་ཡང་གོང་ནས་གོང་དུ་འཕེལ་ཡོང་བ་དེ་འདྲ་ཡིན་པ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཆོས་ཤེས་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ཨ་ནི་སྔོན་གྱི་ད་བོད་ཀྱི་རྒྱ་གར་གྱི་པཎ་གྲུབ་ཚོའི་ཐུགས་རྗེ་བྱིན་རླབས་དང་། བོད་ཀྱི་ཆོས་རྒྱལ་ཚོའི་བཀའ་དྲིན། ལྷག་པར་དུ་ཡང་ནི་ལོ་ཙཱ་བ་ཚོས་བོད་ད་སྐུ་ལས་ཞེ་པོ་ཅིག་བསྐྱོན་བྱས་ནས་རྒྱ་གར་འཕགས་པའི་ཡུལ་ནས་ཚུར་བོད་གངས་ཅན་གྱི་ལྗོངས་ལ་ཡང་ནི་ཆོས་ད་སྤྱིར་བཏང་རྒྱ་གར་ནས་འཛམ་བུ་གླིང་ལུང་པ་མང་པོའི་ནང་ལ་ཡང་ནང་པའི་ཆོས་དར་ཁྱབ་ཕྱིན་ཡོད་རེད། དེ་ཡིན་ན་ཡང་ང་རང་ཚོའི་བོད་རིགས་ནང་ལ་ཡོད་པ་ནང་བཞིན་ཅིག་གི་མདོ་སྔགས་ཐེག་པ་ཆེ་ཆུང་ཐུན་མོང་རིག་གནས་བཅས་པ་ཆ་ཚང་ལ་སྤུས་དག་པ་དེ་འདྲ་ཞིག་ཕལ་ཆེར་ལུང་པ་ག་བ་ལ་ཡིན་ན་ཡོད་ས་མ་རེད། འདི་འདྲ་ཡིན་དུས་ཙང་ནས་བོད་ལ་ཡང་ད་ཅིག་ཞེ་པོ་ཅིག་དམ་པའི་ཆོས་ཀྱི་འབྱུང་ཁུངས་རྒྱ་གར་འཕགས་པའི་ཡུལ་དང་གཉིས་སུ་མེད་པ་ལྟ་བུ་ཞིག་གི་མཁས་པའི་སྙན་གྲགས་རེད། གྲུབ་པའི་གོ་འཕང་རེད། གང་ཅིའི་ཐོག་ནས་དངོས་གནས་དྲང་གནས་ཧ་ལས་པ་དེ་འདྲ་ཅིག་བྱུང་ཡོད་རེད། ཡིན་ན་ཡང་ད་ག་ཟེར་བ་རེད། ད་དུས་ཀྱི་འགྱུར་བ་ཟེར་ཡ་དེ་ཁོ་ག་དུས་ཡིན་ན་ཡོང་མཁན་ཞིག་ཡིན་པ་རེད། ད་ང་རང་ཚོ་ད་མི་ཐོག་འདིའི་ཐོག་ལ་ཡང་དཔེ་མ་སྲིད་པའི་ད་འགྱུར་བ་ཆེན་པོ་ཞེ་པོ་ཞིག་ཕྱིན་རྗེས་ད་ད་ལྟའི་གནས་སྟངས་དེ་འདྲ་ཅིག་ལ་ཡང་ཐུག་ཡོད་རེད། དེ་ཡིན་ན་ཡང་གཞིས་བྱེས་བོད་མི་ཡོངས་ཀྱི་སྤྱི་མཐུན་གྱི་བསོད་ནམས་ལ་བརྟེན་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་འཕགས་པའི་ཡུལ་དུ་ཞབས་སོར་བཀའ་དྲིན་བསྐྱངས་ཐུབ། བཀའ་དྲིན་བསྐྱངས་ཐུབ་པ་ཙམ་དུ་མ་ཟད་པའི་ཨ་ནི་མཛད་པ་འཕྲིན་ལས་དངོས་གནས་དྲང་གནས་འཛམ་བུ་གླིང་ཡོངས་སུ་རྫོགས་པ་ལ་ཡང་ཉི་མ་ཤར་བ་ལྟ་བུ་ད་དེ་འདྲ་ཞིག་གི་བཀའ་དྲིན་བསྐྱངས་ཡོད་དུས་ཆ་ཤས་ནས་ཨ་ནི་ད་ཆོས་སྡེ་ཁག་རིས་སུ་མ་ཆད་པའི་ཆོས་སྡེ་ཁག་ཚང་མ་ལོ་མཉམ་ཡར་རྒྱས་གོང་འཕེལ་ཕྱིན་ཡོད་རེད་ལ། ལྷག་པར་དུ་ཡང་བཙུན་དགོན་ཚོ་ཡིན་ན་ད་སྔ་མོ་ཡིན་ན་ང་རང་ཚོ་བོད་ཀྱི་རིས་སུ་མ་ཆད་པའི་བཙུན་དགོན་ད་ཆོ་ག་ཕྱག་ལེན་ཡོད་ན་ད་ཕལ་ཆེར་བཙུན་དགོན་ཡག་ཤོས་ཀྱི་གྲངས་ལ། བཙུན་དགོན་སྐྱོ་བ་ཚོ་ལ་ད་ཆོ་ག་ཕྱག་ལེན་ཟེར་ཞེ་དྲག་ཡོད་མ་རེད། དེ་འདྲ་ཡིན་ན་ཡང་ད་ཆོ་ག་ཕྱག་ལེན་ཙམ་མ་གཏོགས་པའི་གཞུང་ཆེན་སློབ་གཉེར་གནང་མཁན་མི་དང་མི་སྒེར་སོ་སོས་རྗེ་བཙུན་མ་དེ་འདྲའི་རྩ་ཆེན་པོ་དེ་འདྲའི་གྲུབ་པའི་གོ་འཕང་མཐོན་པོར་གཤེགས་པ་དེ་འདྲའི་ལ་མང་པོ་བྱུང་ཡོད་རེད། འདི་ཡིན་ན་ཡང་ཚོགས་པ་བྱས་རྗེས་དགོན་པ་སྤྱི་པའི་ཚོགས་པའི་ཐོག་ནས་ཡང་གཞུང་ཆེན་ལ་སློབ་གཉེར་གནང་མཁན་དེ་འདྲའི་རྩ་བ་ནས་ཡོད་མ་རེད། དེ་ཡིན་ན་ཡང་ད་ང་ཚོ་ད་ལྟ་བྱེས་ལ་རྒྱ་གར་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཨ་ནི་རིས་སུ་མ་ཆད་པའི་བཙུན་དགོན་ཚང་མའི་ནང་ལ་ཡང་གཞུང་ཆེན་སློབ་གཉེར་གྱི་གནང་ཡག་གི་གོ་སྐབས་ཡོད་པ་མ་ཟད་པའི་ད་ད་ལྟ་ད་ཅིག་ཁྱེད་རྣམ་པ་སོ་སོ་རེད། ད་ལོ་ནས་ལོ་བསྟུད་བྱས་ནས་དགེ་བཤེས་མར་ཡར་རིམ་པས་ཐོན་བྱས་ད་འདུག་སེ་ཞིག་བྱུང་བ་དེ་དངོས་གནས་དྲང་གནས་ཧ་ལས་པའི་ཡར་རྒྱས་དང་དགའ་བ་སྐྱེ་དགོས་ཡ་དང་སྤོབས་པ་སྐྱེ་དགོས་ཡ་ཞིག་འདུག་སེ་རེད་ཤག་དེ་གང་མིན་ཚད་ཡག་པོ་བྱུང་ཤག་དེ་ཡིན་དུས་ཙམ་དུ་གཙོ་བོ་དཔེ་ཁྲིད་དགེ་རྒན་ཚོ་རེད། དེ་བཞིན་ཕྱག་ལས་གནང་མཁན་ཚོ་རེད། སྦྱིན་བདག་ཚོ་རེད། དེ་ལྷག་པར་དུ་ཡང་སྐུ་ལས་སྐྱོན་མཁན་གྱི་དགེ་བཤེས་མ་རང་ཚོའི་ངོས་ནས་ད་ལོ་མང་པོའི་རིང་ལ་ཡང་དཀའ་སྤྱད་སྙིང་རུས་གནང་ནས་སློབ་གཉེར་ཐུགས་སུ་ཆེ་གནང་ཐུབ་པ་དེ་དཔེ་མ་སྲིད་ངོ་མཚར་ཆེན་པོ་དང་བཀའ་དྲིན་ཆེན་པོ་རེད། དེ་འདྲ་ཡིན་དུས་ཙང་ནས་བཀའ་དྲིན་ཆེ་ཟེར་ཞུ་འདོད་བྱུང་། དེ་ནས་ད་དཔེ་ཆ་སྦྱངས་པའི་ལག་རྗེས་རེད། དཔེ་ཆ་སྦྱངས་ཚར་བའི་གཞུག་གུ་ལ་ཨེ་ནི་ག་རེ་བྱེད་དགོས་རེད་ཟེར་ལབ་པ་ཡིན་ན། ད་རབ་བྱུང་རབ་ལ་བྱུང་ན་ནི། ཚེ་དང་སྒྲུབ་པ་མཉམ་པ་ཟེར་ཡ་དེ་དགོས་ཡ་གལ་ཆེན་པོ་རེད་ཤག་རྗེ་བཙུན་མི་ལ་རས་པས་གསུངས་པ་ནང་བཞིན། ང་སྐྱིད་པ་གཉེན་གྱིས་མ་ཚོར་ཞིང་། སྡུག་པ་དགྲ་ཡིས་མ་ཚོར་བ། རི་ཁྲོད་འདི་རུ་ཤི་ནུས་ན། རྣལ་འབྱོར་བསམ་པ་རྫོགས་པ་ཡིན་གསུངས་པ་རེད། འོ་ད་དེ་འདྲའི་འདྲ་པོ་ཞིག་བྱུང་ཐུབ་པ་ཡིན་ན་ནི་དངོས་གནས་དྲང་གནས་ང་རང་ཚོ་ཚང་མ་ལོག་གི་ཐ་ན་སྨོན་ལམ་ཚུན་ཆད་དེ་འདྲ་ཞིག་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་ཤག་གལ་ཏེ་དེ་ལྟར་མ་བྱུང་བ་ཡིན་ནའི་ད་ལྟ་བསྟན་པ་ཉག་ཕྲ་བའི་སྐབས་ལ་དགོན་པ་སོ་སོའི་ནང་ལ་ཡང་དེ་ནི་དཔེ་ཁྲིད་གནང་ཞིག་ཤོད་གནང་། ལྷག་པར་དུ་མི་མང་ང་རང་ཚོའི་མི་མང་ཚོ་ཡར་ཅིག་བླ་མ་དཀོན་མཆོག་ལ་དད་པ་ཞུ་ཡ་རེད། མར་ཅིག་སྲོག་ཆགས་གྲོག་སྦུར་ཚུན་ཆད་ལ་སྙིང་རྗེ་བྱེད་ཡ་རེད། ཉིན་རེ་ཉིན་རེ་མི་ཚེའི་འཚོ་བའི་ནང་ནས་ཅིག་ལས་འབྲས་ལ་སྲུང་བརྩི་བྱེད་ཡ་ལ་སོགས་པ་དེ་ཚོ་ད་ལྟ་བོད་ལུང་པའི་ནང་ལ་ཆོས་རྒྱུན་རིང་པོ་དར། ཆོས་ཀྱི་གང་སོ་རེ་ཁྱབ་ཞེ་པོ་ཅིག་བྱུང་བའི་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོད་རེད། དེ་ཡིན་ན་ཡང་སྤྱིར་བཏང་གི་བྱས་པ་ཡིན་ན་མང་ཚོགས་ཀྱི་དད་པ་ཙམ་མ་གཏོགས་པའི་ཆོས་ཀྱི་གོ་རྟོགས་དེ་ཞེ་དྲག་ཉུང་ཉུང་རེད། དེ་འདྲ་ཡིན་དུས་ཙང་ད་དེ་རིང་ཁ་སང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་མི་མང་ཚང་མ་ལོ་ཡིན་ན་ཡང་སྔས་མ་དང་མི་འདྲ་ཕོ་མོ་ཚང་མ་ཁྱད་པར་མེད་མཁན་གྱི་སློབ་སྦྱོང་གི་གོ་སྐབས་བྱེད་ཐུབ། སློབ་སྦྱོང་བྱེད་ཡག་གི་གོ་སྐབས་བྱུང་ཟེར། ད་ཡི་གེ་མི་ཤེས་མཁན་ཕལ་ཆེར་ཡོད་ཀྱི་མ་རེད། དེ་འདྲ་ཡིན་ཡི་གེ་ཤེས་ཚར་བའི་གཞུག་གུ་ལ་ཡང་ཨ་ནི་ཆོས་ཀྱི་སློབ་སྦྱོང་བྱེད་ཡག་གི་གོ་སྐབས་དེ་ཞེ་པོ་ཅིག་བཟང་དུ་ཕྱིན་པ་ཡིན་དུས། ད་ནི་མི་མང་ཚོའི་ཁྲོད་ལ་ཡང་ཆོས་བཤད་བྱས་བྱས་དེ་འདྲའི་གི་ཆོས་ཀྱི་གོ་རྟོགས་སྤེལ་ཐུབ་པ་བྱུང་ན་དེ་དཔེ་མ་སྲིད་པ་ཕན་ཐོགས་དང་དགེ་མཚན་རྒྱ་ཆེན་པོ་ཡོང་ས་རེད་ཤག་དེ་རིང་དེ་མ་ཟད་དེ་ཙམ་དུ་མ་ཟད་པའི་ད་ལྟ་ང་རང་ཚོ་ཕྱི་རྒྱལ་ཡུལ་གྲུ་ཚོའི་ནང་ལ་ཡང་ད་ཆོས་རིས་སུ་མ་ཆད་པའི་ཆོས་ཚོགས་ཁག་མང་པོ་ཚུགས་དང་ཚུགས་བཞིན་པ་བྱས་འདུག་ས་རེད། དེ་ཚོའི་ནང་ལ་མི་མང་ཆེ་བ་དེ་ཆོས་ཚོགས་ཁག་གི་ནང་གི་ལས་ཀའི་འགན་འཁུར་མཁན་དང་ཚོགས་མི་མང་ཆེ་བ་དེ་མོ་རེད་དེ་ཡོད་རེད། དེ་འདྲ་ཡིན་དུས་ཙམ་ནས་ཁོ་རང་ཚོའི་གི་དཔེ་ཞེ་པོ་ཅིག་འདོད་པ་དང་རེ་བ་ལ་ཡང་བོད་པའི་ནང་ལ་ཡང་དགེ་རྒན་ཉུང་དྲགས་ཀྱི་འདུག་མོ་གི་ནི་ག་ཚོད་རེད། ཆོས་ཀྱི་སློབ་ཁྲིད་བྱེད་མཁན། ཆོས་ཀྱི་དགེ་རྒན་གནང་མཁན། ཆོས་སློབ་སྟོན་གནང་མཁན། དབང་བསྐུར་རྒྱུད་བཤད་གནང་མཁན་དེ་འདྲས་མང་པོ་མི་འདུག་ཟེར་ནས་དེ་འདྲས་ཀྱི་བསམ་ཚུལ་ཡོང་གི་འདུག་དེ་ཡིན་དུས་ཙམ་ནས་ད་ང་ཚོ་ད་གི་ད་ལྟ་ཆོས་ཀྱི་སློབ་སྦྱོང་ཡར་རྒྱས་ཕྱིན་ཅིང་དགེ་བཤེས་མ་མང་པོ་ཐོན། དེ་འདྲ་བྱེད་དུས་སྒང་ལ་ཕྱི་རྒྱལ་ཡུལ་གྲུ་ཚོའི་ནང་ལ་ཡིན་ན་ད་ཆོས་ཚོགས་ཁག་མང་པོ་ཚུགས་ཀྱི་ཡོད་པ་ཡིན་དུས་ཙམ་ནས་དེ་ཚོའི་ནང་ལ་ཡང་ད་ག་ཚོད་རེད། ད་ཆོས་ཁྱབ་སྤེལ་གྱི་ཨ་ནི་ལས་འགན་དེ་འདྲ་བཞེས་ཐུབ་པ་བྱུང་བ་ཡིན་ན་དཔེ་མ་སྲིད་དགེ་མཚན་ཆེན་པོ་ཡོད་ས་རེད་ཤག་ག་ཚོད་རེད། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ས་ཕྱོགས་སུ་ཟེར་ནས་གསུངས་པ་ནང་བཞིན། བསྟན་པ་རིན་པོ་ཆེ་མ་ཁྱབ་པའི་ས་ཆ་ཚོའི་ས་ལ་ཡང་ཨ་ནི་དེ་འདྲས་ཀྱི་བར་གྱི་ཁྱབ་ཐུབ་ཡག་གི་ཕྱག་ལས་གནང་ཐུབ་པ་བྱུང་བ་ཡིན་ན་དཔེ་མ་སྲིད་པ་བསྟན་པ་སྤྱི་སྒོས་གང་གི་ཆ་ནས་བྱས་པ་ཡིན་ན་ཡང་དགེ་མཚན་ཆེན་པོ་ཞེ་པོ་ཅིག་ཆགས་ངེས་དེ་འདྲས་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ཙང་ནས་དེ་འདྲས་རེ་གནང་ཐུབ་པ་ཡིན་ན་དཔེ་མ་སྲིད་དགེ་མཚན་ཆེན་པོ་ཡོང་ས་རེད་ཤག་གང་ཡིན་ཟེར་ན་དེ་སྤྱིར་བཏང་འཛམ་བུ་གླིང་ནང་ཆོས་ལུགས་མང་པོ་ཡོད་རེད། ཆོས་ལུགས་ཚང་མ་ལོག་ལ་ཡང་རང་རང་གི་གང་ཟེར་རེད། ཁྱད་ཆོས་ཟེར་ནས་མི་འདུག་གང་ལྟར་མི་ཆོས་ཀྱི་ཕན་ཐོགས་ཀྱི་ཡོད། མི་མང་ལ་ཕན་ཐོགས་ཀྱི་ཡོད། ཡིན་ན་ཡང་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཚུལ་དེ་ནི་དད་པ་གཅིག་པོའི་ཐོག་ནས་འགྲོ་ཡག་མ་ཡིན་པ། དངོས་སྟོབས་རིགས་པའི་ལམ་ནས་རིགས་པའི་ཐོག་ནས་འགྲོ་ཡག་ཡིན་པ་བྱས། དེ་འདྲས་ཡོད་དུས་ཙང་ནས་དེང་དུས་ཀྱི་ཕ་གིའི་ད་ག་ཚོད་རེད། ཚན་རིག་ཡར་རྒྱས་ཕྱིན་པ་དང་ཕྱོགས་གཅིག་ནས་ཚན་རིག་ཡར་རྒྱས་འགྲོ་གི་ཡོད་པ་དང་ཕྱོགས་གཅིག་ནས་ནང་པའི་ཆོས་དེ་དད་པ་གཅིག་པོ་མ་ཡིན་པ་རྒྱུ་མཚན་དང་རིགས་པའི་ལམ་ནས་འགྲོ་གི་ཡོད་པ་ཡིན་དུས་ཁོ་གཉིས་དཔེ་ཞེ་དྲག་མཐུན་པོ་ཡོང་གི་ཡོད་ཡིན་ས་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་འཛམ་བུ་གླིང་འདིའི་ནང་ལ་ཡང་ནང་པ་སངས་རྒྱས་པ་དེའི་ནང་ནས་ང་རང་ཚོ་བོད་བརྒྱུད་ནང་བསྟན་ལ་ཡང་ཨ་ནི་དོ་སྣང་དང་དད་པ་དང་མོས་གུས་དང་ཉམས་ཞིབ་བྱེད་མཁན་ཉིན་རེ་ནས་ཉིན་རེ་བཞིན་དུ་འཛམ་གླིང་ཤར་ནུབ་ག་ས་ག་ལ་ཡང་ཁྱབ་དང་ཁྱབ་བཞིན་པ་ཟེར་ཐུབ་ས་ཡིན་པ་རེད། དེ་འདྲའི་གི་དུས་སྐབས་འདི་ལ་ཡང་ད་ངས་ད་ལྟ་སློབ་གཉེར་ཐོན་མཁན་གྱི་དགེ་བཤེས་མ་ཚོ་གི་ཕྱག་ལས་གནང་ནས་ཁྱབ་སྤེལ་གནང་ཐུབ་པ་བྱུང་བ་ཡིན་ན་དེ་དཔེ་མ་སྲིད་པའི་དགེ་མཚན་ཆེན་པོ་ཞེ་དྲག་ཡོད་ས་རེད་ཤག་དེ་འདྲ་ཡིན་དུས་ཙང་ནས་དེ་དོན་ཡིན་ནི་ཚང་མས་ ཐུགས་ཁུར་བསྐྱེད་ནས་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་ད་དེ་འདྲའི་བྱུང་ཡ་དེ་གཙོ་བོ་མི་རྒྱལ་བ་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་དུས་ག་ནས་ང་ཚོས་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དེ་དུས་ནམ་ཡང་བརྗེད་ཐབས་མེད་པ་རེད། དེ་ང་རང་ཚོ་སྙིང་གི་དབུས་སུ་བཅངས་ནས། ཨ་ནི་གལ་ཆེ་ཤོས་དེ་རྒྱལ་བའི་བཀའ་སྒྲུབ་ཡག་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། རྒྱལ་བའི་བཀའ་སྒྲུབ་པ་ལས་ལྷག་ག་ཅིག་གིས་ཨ་ནི་ཆོས་སྒྲུབ་ཡག་ཡོད་མ་རེད། ཨ་ནི་བླ་མའི་བཀའ་སྒྲུབ་པ་ལས་ལྷག་ག་ཅིག་གིས་ཁ་འདོན་འདོན་ཡག་ཡོད་མ་རེད། བླ་མའི་བཀའ་སྒྲུབ་པ་ལས་ལྷག་ག་ཅིག་གིས་རྐྱེན་སེལ་བྱེད་ཡག་ཡོད་མ་རེད། བླ་མའི་བཀའ་སྒྲུབ་པ་ལས་ལྷག་ག་ཅིག་གིས་ཨ་ནི་ཕྱི་མའི་ལམ་རྒྱགས་སྒྲུབ་ཡག་ཡོད་མ་རེད། བྱས་ཙང་འདི་ཡིན་དུས་ང་རང་ཚོ་ཚེ་འདི་ཕྱི་བར་དོ་གང་དུ་ལྟོས་པ་ཡིན་ན་ཡང་ད་དངོས་གྲུབ་ཐམས་ཅད་ཀྱི་འབྱུང་གནས་དེ་བླ་མ་ཡིན་པ་རེད། དེ་ནི་བླ་མའི་བཀའ་བཞིན་དུ་སྒྲུབ་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་དོན་ཡིན་ནི་ཚང་མ་ནོར་བའི་ཐུགས་སུ་བཅངས་ནས་ད་ལྟ་བར་ལ་ཡིན་ནའི་གང་གས་མིན་ཧུར་ཐག་པ་དང་གནང་བྱས་གང་མིན་ཚེ་གྲུབ་འབྲས་ཡག་པོ་ཐོན། ད་ལྟ་བས་དཔེ་མ་སྲིད་པའི་ད། སྔོན་ཆད་ཀྱི་དང་བསྡུར་བ་ཡིན་ན་དཔེ་མ་སྲིད་པའི་ཡར་རྒྱས་ཆེན་པོ་ཕྱིན་ཡོད་རེད། ད་དུང་ཡིན་ན་ཡང་ཡར་རྒྱས་ལ་མཐའ་མེད་པ་ཡིན་དུས་འཛམ་བུ་གླིང་ད་དཔེ་མ་སྲིད་རྒྱ་ཆེན་པོ་རེད། མི་མང་པོ་རེད། དེ་ནི་ང་ཚོའི་ཅིག་ག་སོང་རེད། ཁྱད་ཆོས་དང་ཁྱད་ནོར་འདི་བོད་མི་ནང་ཁུལ་ཙམ་དང་ཧི་མ་ལ་ཡའི་རི་རྒྱུད་ཙམ་མ་ཡིན་པར་འཛམ་བུ་གླིང་ཡོངས་སུ་རྫོགས་པ་ལ་ཕར་ཁྱབ་ཐུབ་ཡ་ཅིག་འཛམ་བུ་གླིང་ཡོངས་རྫོགས་ལ་ཡང་ལེགས་སྐྱེས་ཕུལ་ཐུབ་ཡ་ཅིག་འཛམ་བུ་གླིང་ཡོངས་རྫོགས་ལ་ཡང་རོགས་རམ་བྱེད་ཐུབ་ཡ། ཨོ་དེ་འདྲའི་འདྲ་པོ་བྱུང་པ་ཡིན་ན་དེ་ནི་དཔེ་མ་སྲིད་པ་དགེ་མཚན་ཆེན་པོ། རང་ལ་ཡིན་ན་ཡང་ཚོགས་རྒྱ་ཆེན་པོ་རྫོགས་རྒྱུ་རེད། ཨ་ནི་ད་ག་ནང་གཞན་ལ་ཡིན་ན་ཡང་ཕན་ཐོགས་རྒྱ་ཆེན་པོ་ཡོང་རྒྱུ་རེད། བསྟན་པ་སྤྱི་སྒོས་ཀྱི་ཆེད་དུ་ཆ་ནས་ཆ་བཞག་པ་ཡིན་ན་ཡང་མཚན་ལ་དགོངས་ཏེ་གང་མིན་ཚད་ཡོང་ཡ་རེད། དེ་ད་ག་ནང་བཞིན་ང་རང་ཚོ་བོད་སྤྱི་པའི་དོན་དག་ལ་ཡིན་ནའི་དེ་ལས་ལྷག་ག་ཅིག་གིས་ཨ་ནི་ཞབས་འདེགས་སྒྲུབ་ཡ་མེད་དེ་ངས་ཨོ་ད་དེ་འདྲའི་འདྲ་བོ་ཆགས་ཀྱི་ཡོད་ས་རེད་ཤག་དེ་འདྲ་ཡིན་དུས་དེ་དོན་ཡིན་དུས་ཚང་མས་ཐུགས་ཁུར་བསྐྱེད་ནས། ད་ལྟ་བར་ལ་ཡིན་ན་ཞེ་དྲག་ཡག་པོ་གནང་ཤག་ད་དུང་ཡིན་ན་ཡང་མི་ད་མུ་མཐུད་ནས་ཡར་རྒྱས་གོང་འཕེལ་མུ་མཐུད་ནས་འགྲོ་བྱས་ཨ་ནི་དེ་མཛད་པ་འཕྲིན་ལས་སྔར་བཞིན་དུ་ཕ་གི་རྒྱས་ཐུབ་ཡ་ཡོང་ཡག་གི་ཨ་ནི་ང་རའི་ངོས་ནས་ཡིན་ན་ཡང་སྨོན་ལམ་ཞུ་གི་ཡོད་ལ། ཨ་ནི་ཁྱེད་རྣམ་པ་ཚོའི་ངོས་ནས་ཡིན་ན་ཡང་ཐུགས་ཁུར་མུ་མཐུད་ནས་བསྐྱེད་ནས་ཐུགས་སུ་གནང་རོགས་གནང་ཞུ་ཡག་ཡིན། ཨ་ནི་རྒྱ་ཆེན་པོ་གས་ད་ཞུ་ཡག་མི་འདུག་གང་ལྟར་མཐའ་དོན་ཡིན་ནའི། ཕན་བདེའི་འབྱུང་གནས་རྒྱལ་བའི་བསྟན་པ་རིན་པོ་ཆེ་ཕྱོགས་དུས་གནས་སྐབས་ཐམས་ཅད་དུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། བསྟན་འཛིན་ཀུན་གྱི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གིས་དབུ་བཞུགས་པའི་ཨ་ནི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་ཐམས་ཅད་སྐུ་ཚེ་ཞབས་པད་བསྐལ་པ་རྒྱ་མཚོར་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པ་དང་། ལྷག་པར་དུ་ཡང་ང་རང་ཚོ་བཙུན་མའི་དགོན་པ་བདེ་སྐྱིད་དེ་ཨ་ནི་བཤད་སྒྲུབ་ཆོས་སྤྱོད་མི་ཉམས་ཤིང་གོང་ནས་གོང་དུ་འཕེལ་བ་དང་། རྐྱེན་ངན་བར་ཆད་ཐམས་ཅད་རང་མལ་དུ་ཞི་ནས་ཐུགས་ཀྱི་བཞེད་དོན་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པ་དང་། དེ་དག་གི་ཐུགས་རྗེ་དང་བྱིན་རླབས་ལ་བརྟེན་ནས་ཨ་ནི་རིང་པོར་མི་ཐོགས་པར་ང་རང་ཚོ་ཕ་ཡུལ་ལ་ཡ་གཞིས་བྱེས་མཉམ་འཛོམས་ཀྱི་སྐལ་བཟང་གི་གོ་འཕང་ལ་མྱུར་དུ་སྤྱོད་ཐུབ་པའི་གི་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་ཆེ། མཛད་རིམ་དགུ་པ་སྐུ་མགྲོན་གཙོ་བོ་ཁོ་རེ་བསྟན་པའི་གཙུག་རྒྱན་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ཨ་ནི་ད་ཞེ་ས་མ་ཞུས་པ་ན་ཕྱིའི་དངོས་པོ་ཡར་རྒྱས་ཅི་ཙམ་ཕྱིན་ཡོད་ཀྱང་ཨ་ནི་ནང་གི་བསམ་བློ་བཏང་སྟངས་མ་ཤེས་པ་ཡིན་ན་ཕན་ཐོགས་མེད་པའི་སྐོར་དང་། གཙོ་བོ་ནང་སེམས་ཀྱི་ཐོག་ནས་ཨ་ནི་བསྟན་པ་འཛིན་སྐྱོང་སྤེལ་གསུམ་ག་འདྲ་ཅིག་བྱེད་དགོས་ཡོད་མེད་སྐོར་ལ་ཨ་ནི་ལམ་སྟོན་བཀའ་སློབ་ཟབ་ཞིང་རྒྱས་པ་གནང་བ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ། རེས་གཟའ་ཡ་ལ་རེས་གཟའ་ཕྱི་ལ་ལོ་ཏོག་གི་སོ་ལོ་འདྲ་ན་འཛོམས་པའི་རྟེན་འབྲེལ། རེས་གཟའ་ཡ་ལ་རེས་གཟའ། རེས་གཟའ་ཡ་ལ་རེས་གཟའ་གོ་ལ་སེང་གེ་གི་སོ་ལོ་ཡ་ར་ངོ་བའི་རྟེན་འབྲེལ། རེས་གཟའ་ཡ་ལ་རེས།